དེའི་ཁེ་ནས་དགེ་རྩ་ལྔ་ལ་སོགས་པ་ཡར་བསྐྲུན་ནས་གོ་ཧོ་ཅིག་ཡིན་པ་དང་། ཡ། འོ་ལགས་སོ་ཟེར། ཡ་ག་ས་འདི་ཅི་ཐོན་ཅི་ཡ་མི་རྟག་པ་ཁྱེར་བ་ཡིན་ཕྱིར། རྟེན་གང་གིས་བརྗོད་པ། དོན་རྣམས་ཀྱི་མཚན་བརྗོད་པ་བཅས། སྔར་བཤད་པ་དང་སངས་རྒྱས་ཀྱི་ཆོས་ཀྱི་མ་བསྡུས་པ་དང་བཅས་པ་རེད། ལྟུང་བཤད་ལྔ་པ་ཅིག་ཏུ་ཡང་ཡོད་ཞིག་ད་ཡིན་པ་མ་ཡིན་པ་ཡང་ལྷག་པ་ཁྱད་པར་ཅན་མ་ཡིན་པ་དེ་ལ་གཞི་བཞག་གི་འདུག་ལྷག་པ་ཁྱད་པར་ཅན་མ་ཡིན་པ་དེ་ལ་གཞི་བཞག་གི་འདུག་ནས་ལྔ་དྲུག་21གི་གཞི་དེ་ག་རེ། དེ་ལ་ནི་སེམས་ཙམ་པས་ངེས་དོན་དུ་ཁས་ལེན་མ་ཁྱབ་པའི་ཕྱིར། དྲང་དོན་དུ་ཐལ་འགྱུར་བའི་དྲང་དོན་དུ་དྲི་བཅས་ཀྱི་མདོ་དེ་ལ་སེམས་ཙམ་པས་ངེས་དོན་དུ་ཁས་ལེན་པས་མ་ཁྱབ་པའི་ཕྱིར། སེམས་ཙམ་པས་ངེས་དོན་དུ་ཁས་ལེན་པས་མ་ཁྱབ་པའི་ཕྱིར། ཡིད་ཆེས་གཉིས་པོ་དེ། ད་ནི་ཀི་ཏང་ནུབ་པ་ཞིག་ད་ནི་ཀི་ཏང་ནུབ་ཀི་ཏང་ནུབ་ཟེར་ཡུལ་སྟོང་པ་ཉིད་དང་ཡུལ་ཅན་སྟོང་ཉིད་རྟོགས་པའི་བློ་གཉིས་པོ་དེ། ད་ནི་ཀི་ཏང་ནུབ་པ་ལ་ཁྱབ། ཡིན་པ་དང་སྒྲ་ཡོད་པ་དང་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཡིན་པས། ངོ་བོ་ཉིད་སྐུ་མི་ཤར། ངོ་བོ་ཉིད་སྐུ་ཡིན་ཟེར་ན་འདི་ནི་ར་སེམས་པ་པོ་ཡིན་སེམས་ཀྱི་དེ་ཆོས་ཉིད་དེ། ངོ་བོ་ཉིད་སྐུ་ཡ་དབྱེ་བ་གཉིས་པོ་རང་ཡིན་པའི་ཕྱིར། ག་རེ་རེད་ད། ཇོ་ལོང་ཁྲོད་ཡོད་ག་རེད། ཇོ་ལོང་ཁྲོད་ཡོད་ག་རེད། ངན་སོང་སྐྱེ་སྲིད་མ་རེད་ན་ངན་སོང་སྐྱེ་མི་སྲིད་ཡིན་ཁོ་རེད། དང་པོ་ཡ། ཐོག་མ་ཡ་ད་དེ་དངོས་སུ་བཀོད་ནས་བྱུང་བ་ལྟར་ན་འདི་ཡ་དངོས་སུ་འཇུག་པའི་མཐའ་ཡིན་པའི་ཕྱིར། བྱུང་བ་ལྟར་ན་འདི་ཡ་དངོས་སུ་རྟོགས་པ་གང་ག་ས། རྗེས་སུ་རྟོགས་པ་གང་ཞིག་བྱུང་བ་ཡིན་ཏེ་དངོས་སུ་རྟོགས་པ་ཡིན་པའི་ཕྱིར། མ་ཡིན་པར་ཐལ། བྱུང་བ་ཡིན་ཏེ་དངོས་སུ་རྟོགས་ནས་ཡ། བྱུང་བ་ལྟར་ན་འདི་ཤུགས་ལ་རྟོགས་པ་མ་ཡིན་པར་ཐལ། བྱུང་བ་ལྟར་ན་འདི་ཡ་ཤུགས་ལ་རྟོགས་པ་མ་ཡིན་པར་ཐལ། འོ་ཡ་འདོད་ར། རྗེས་སུ་རྟོགས་པ་ཡིན་པའི་ཕྱིར། རྟོགས་པ་ཡིན་པའི་ཕྱིར། རྟོགས་མ་རེད་ཁོ་རང་། དང་པོ་རང་གི་ཤེས་བྱ་ངེས། དབང་དུ་བྱ་བ་ཟེར། འཁོར་བྱ་ཟེར། ལས་དང་དབང་དུ་བྱ་བ། མ་ཆགས་ད། ད་སྒྲ་མི་རྟག་པ་ཁོ་ན་ཅིག་ཡིན་དུ་ཞུ། ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཡིན་པའི་ཕྱིར། ད་ན་ཡང་། བུམ་པ་ཡིན་པར་ཐལ། བུམ་པ་ཡིན་པར་ཐལ། བུམ་པ། བུམ་པ་ཡིན་པར་ཐལ། ང་ཚོ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་གསུངས་པ་རེད་ད། དེ་རིང་གི་དང་པོ། དེ་ཁོ་ན་ཉིད་ཀྱི་ཤེས་པ་ཉིད་ཤེས་པ་ཉིད་ཀྱི་ཤེས་པ་ཉིད་ཆུ་ལ་ཆུ་དང་ཟླ་བ་དང་ཆགས་སྡང་གང་དེ་ཡིན་ཟེར་ན། ཁོ་ཐོག་མ་མེད་པ་ནས་ཁས་ལེན་པ། སེམས་ཅན་ཐམས་ཅད་ཀྱི་ཡུལ་ལ་ཡོད་པ། འདི་རྟག་གཅིག་རང་དབང་ཅན་གྱིས་སྟོང་ཡིན་པ་ཁས་མི་ལེན་པ་ཞིག་ག་ས། རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་མི་ལེན་པ་ཞིག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཁས་མི་ལེན་པ་ཞིག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཁས་མ་ལེན། མི་ལེན་པའི་རྒྱུ་མཚན་ནི་ཆོས་པའི་བདག་རྟག་པ་སྨྲ་བ་དང་གཟུགས་སོགས་མི་ལེན་པ་ཞིག་ཡོད་རེད། ག་རེ་ཡིན། ཡོད་རེད། ཡོད་ཀུན་གྱི་བག་ཆགས་སུ་དབྱེར་མེད་ཞིག་བརྟག་དགོས་བྱུང་མ་ཡིན་པར་ཐལ། ཐལ་འགྱུར་བའི་ངག་ཙམ་དུ་ཤེས། ཐལ་འགྱུར་བའི་ངག་ཙམ་དུ་ཤེས། ཡ་ཆོས་པའི་བདག་རྟག་པ་རྟག་འགྲོ་དང་ཁྱད་པར་མེད་པར་ཐལ། མེད་པར་ཐལ། ཐོག་མ་མེད་པ་ནས་འདིར་འོང་། འདི་ནས་ཕྱི་མ་འགྲོ། སྐྱེ་མེད་ཀུན་གྱི་བག་ཆགས་སུ་དབྱེར་མེད་ཞིག་ཁྱད་པར་མ་བྱུང་། ཁོ་གསུམ་ད་ལབ། དེ་ཚེ་མཁས་རྣམས་གཟུགས་མེད་ཁམས་ལ་གནས་པའི་དོན་ནི་འགྲོ་བ་སོ་སོ་སྐྱེ་བོ་དེ་ཆོས་ཅན། ཁྱོད་ཀྱི་གང་ཟག་རྟོགས་པ་མེད་པར་ཐལ། དེ་ལ་གཟུགས་མེད་ཁམས་པའི་དོན་ནི་འགྲོ་བ་སོ་སོ་སྐྱེ་བོ་དེ་ཆོས་ཅན། ཁྱོད་ཀྱི་གང་ཟག་རྟོགས་པ་མེད་པར་ཐལ། མེད་པར་ཐལ། ཐོག་མ་མེད་པ་ནས་མེད་པར་ཐལ། འགྲོ་བ་སོ་སོ་སྐྱེ་བོ་དེ་མ་ཆོས་ཅན། ཁྱོད་ཀྱི་གཟུགས་དོན་མ་ལ་གཟུགས་ཀྱི་ཐ་མའི་ཁ་དེ་ལ་ཡིན་ད། ཐོག་མ་མེད་པ་ཡོད་ད། ཨོ་དེ་ནི་རྟོག་པས་ཁྱད་པར་དུ་བྱས་པའི་གང་ཟག་རྟོག་པས་ཁྱད་པར་དུ་བྱས་པའི་གང་ཟག་དེ་ཉིད་གཏན་མེད་ཡིན་པར་རྟོགས་ནས། རྟོག་པས་ཁྱད་པར་དུ་བྱས་པའི་གང་ཟག་དེ་ཉིད་རང་རྐྱ་ཐུབ་པའི་རྫས་སུ་ཡོད་མེད་ལ་བརྟག་པ་སོགས་ཡོད་ཐལ། གང་རྟོག་པས་ཁྱད་པར་དུ་བྱས་པའི་གང་ཟག་མེད་པར་རྟོགས་ན། གང་རྟོག་པས་ཁྱད་པར་དུ་བྱས་པའི་གང་ཟག་དེ་ཉིད་རང་རྐྱ་ཐུབ་པའི་རྫས་སུ་མེད་པར་རྟོགས་མི་དགོས་པར་ཐལ། ཡོད་ཆོས་ཅན། ཁྱོད་ཀྱི་གང་ཟག་དེ་ལ་ཀུན་གཞི་ཡོད་པས་མ་ཁྱབ་ཐལ། གང་ཟག་དེ་ལ། ཨོ་ཁྱེད་མ། མི་དམ་བཅའ་ཡིན་ལ་མེད། རྨོངས་ན་སངས་རྒྱས་པའི་ཟག་མེད་ཀྱི་ཕུང་པོ་གཉིས་ཀ་ཡིན་པར་ཐལ། མ་ད་རང་ལྡོག་ཡིན་པའི་ཕྱིར། རང་ལྡོག་ཡིན་ཕྱིར་ལ་འདོད་ན། སེམས་ཅན་དང་གི་ཇི་སྙེད་དང་། སངས་རྒྱས་ལ་སོགས་པའི་སེམས་ཅན་དེ་ཉིད། ངོ་བོ་གཅིག་ཡིན་ཏེ། ངོ་བོ་གཅིག་ཡིན་ཏེ། ཆ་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 ཡ། དྲི་མ་དང་བཅས་པའི་སེམས་ཅན་ཇི་སྙེད་དང་། ངོ་བོ་ཉིད་ཀྱིས་གྲུབ་རུང་ཡིན་པས། ཡིན་པར་ཐལ། རང་བཞིན་གནས་རིགས་ཡིན་པར་ཐལ། རང་བཞིན་གནས་རིགས་དྲི་མ་དང་བཅས་པའི་སེམས་ཅན་ཇི་སྙེད་དང་། ངོ་བོ་ཉིད་ཀྱིས་གྲུབ་རུང་ཡིན་པས། ཁྱོད་ཉིད་ལས། མེད་པར་ཐལ། ཁྱོད་ཉིད་ལས་མེད་པའི་ཕྱིར། ས་ན་བའི་ཐ་མ་རེད། ཁྱོད་ཉིད་ལས་ཡོད་པར་ཐལ། ཉིད་ལས་ཡིན་པར་ཐལ། ཉི་མ་དྲུག་ན་ཉི་མ་རྩིས་མེད་གྲུབ་པས་མ་ཁྱབ་ཐལ། ཉི་མ་དྲུག་ན། ཉི་མ་ཆོས་ཅན། ཉི་མ་རྩིས་མེད་གྲུབ་པས་མ་ཁྱབ་ཐལ། ཁྱོད་ཡིན་ན་ཁྱོད་མཐོང་བས་ཁྱབ་པའི་ཕྱིར། ཨ་ལེ་བུ་ད། ཉི་མ་དྲུག་ན་ཉི་མ་རྩིས་མེད་གྲུབ་པས་མ་ཁྱབ་ཐལ། ཉི་མ་རྩིས་མེད་གྲུབ་ན་ཉི་མ་ཡོད་པས་མ་ཁྱབ་ཐལ། འོ་ཚ། ཁ་དོག་མ་ཡིན་པར་ཐལ། རྩྭའི་ཁ་དོག་ཡང་མ་ཡིན། ཁ་དོག་མ་ཡིན་པར་ཐལ། རྩྭའི་ཁ་དོག་ཡང་མ་ཡིན། ཁ་དོག་ཡང་མ་ཡིན་པའི་ཕྱིར། རྩྭའི་ཁ་དོག་ཡང་མ་ཡིན། ཁ་དོག་ཡང་མ་ཡིན་པའི་ཕྱིར། ཅིའི་ཕྱིར་རྩྭའི་ཁ་དོག་ཡིན་པར་ཐལ། ནག་པོ་དེ་རྩྭའི་ཁ་དོག་ཡིན་པར་ཐལ། ཁྱེད་ནག་པོ་དེ་ཆོས་ཅན། རྩྭའི་ཁ་དོག་ཡིན་པར་ཐལ། ཡིན་པར་ཐལ། ཁ་དོག་ཡིན་པའི་ཕྱིར། ཁ་དོག་ཡིན་ན་རྩྭའི་ཁ་དོག་ཡིན་པར་ཐལ། རྩྭའི་ཁ་དོག་ཡིན་ན་ཁ་དོག་ཡིན་པར་ཐལ། ཁ་དོག་ཡིན་ན་རྩྭའི་ཁ་དོག་ཡིན་པར་ཐལ། དཀར་པོ་ཆོས་ཅན། དཀར་པོ་ཡིན་ན་ནག་པོ་མ་ཡིན་པས་ཁྱབ།